རྒྱལ་སྤྱིའི་གསར་འགྱུར་གསན་དགའ་བའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026་སྤྱི་ཟླ་7་པའི་ཚེས་17་རེས་གཟའ་པ་སངས་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་ཅིག་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་འདི་ཨི་རན་དང་ཨ་རི་བར་གྱི་དམག་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་འདི་གསན་རོགས་གནང་། ད་ལྟའི་ཆ་ནས་ཡིན་ན་ཨི་རན་དང་ཨ་རི་བར་ལ་དམག་བརྒྱབ་དང་རྒྱབ་བཞིན་པ་རེད་ཤག་བརྒྱབ་བྱས་ཡིན་ན་ཁོང་ཚོའི་བར་དུ་གི་ཉི་མ་དྲུག་པ་འདི་ཆགས་བསྡད་ཤག་ཉི་མ་དྲུག་པ་འདི་ཆགས་མ་ཟད་ཨ་རིས་ཨི་རན་ནང་ལོགས་ཀྱི་ས་ཆ་མང་པོ་ཅིག་ལ་གཏོར་སྐྱོན་ཆེན་པོ་ཞིག་བཏང་བྱས་འབར་རྫས་གཞུས་བྱས་རེད་བ། དམིགས་བསལ་གྱི་མི་སྒེར་པ་འདི་བསྡད་སའི་གི་ནང་ཡང་གཏོར་སྐྱོན་ཆེན་པོ་ཞིག་འགྲོ་བསྡད་ཤག་ཟེར། ད་ད་ལྟ་ཁོ་གཉིས་གཉིས་ཀྱི་དམག་རྒྱབ་པའི་གི་རྒྱུ་མཚན་དེ་ཡིན་ན། The Strait of Hormuz ཞེས་པ་འདི་སུས་དབང་འཛིན་ཐུབ་ཡས་བྱུང་མ་རེད་པས། ཨིན་སྐད་ནང་ཞུས་ན་Control of the Strait of Hormuz ཟེར་བ། ད་འདི་ཡར་མར་གྲུ་གཟིངས་དེ་ཚོ་ཡར་མར་བཏང་ཡ་ད་དེ་ཚོ་དེ་ཚོད་འཛིན་བྱེད་མཁན་བྱུང་མ་རེད་པས། འོ་འདི་ཆེད་དུ་ཁོ་གཉིས་གཉིས་ཀ་ལོ་དམག་རྒྱབ་དང་རྒྱབ་བཞིན་པ་རེད་ཤག་ཨ་རིའི་གི་US Central Command CENTCOM ལབ་ཞུ་དུས་འོ་འདི་རྒྱལ་སྤྱིའི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན། ཨི་རན་གྱི་དམག་བྱུང་མ་རེད་པ། འོ་འདི་ཡིན་ན་ཧང་སང་གི་ཉམས་ཆག་འགྲོ་དང་འགྲོ་བཞིན་པ་རེད། ག་རེ་བྱས་ལབ་ན་ཨ་རིས་གཏོར་སྐྱོན་མང་པོ་ཞིག་བཏང་པའི་རྐྱེན་བྱས་རེད་པ། དམིགས་བསལ་གྱི་ད་ལྟ་ཨི་རན་གྱི་port ཟེར་བ་རྒྱ་མཚོའི་མཐའ་ལ་ཡོད་རྒྱུ་གི་གྲུ་གཟིངས་བཀག་ས་དང་འདྲ་འདུག་འོ་འདི་ཚོ་ཡིན་ན་ཨ་རི་གིས་བཀག་སྡོམ་བྱས་ཚར་བ་ཡིན། ཨི་རན་གྱི་གསར་ཁང་ཡོད་རེད་པ། འོ་འདི་ཚོ་ནང་ག་རེ་མཉམ་སྤྱོད་བྱས་འདུག་ལབ་ཡིན་ན། ཨ་རི་ཡིན་ན་ཨི་རན་ནང་ལོགས་ཡོད་པའི་ཨིན་སྐད་ནང་ཞུས་པ་ཡིན་ན་Civilian infrastructure ཟེར་གྱི་འདུག་འོ་འདི་ཚོ་ལ་གཏོར་སྐྱོན་ཆེན་པོ་ཞིག་བཏང་སོང་། འདི་ནང་ག་རེ་ཚུད་འདུག་ལབ་ཡིན་ན་ཟམ་པ་ཡོད་རེད་པ། ཟམ་པ་བྱས། རི་ལི་བབས་ཚུགས་བྱས། གནམ་ཐང་བྱས། འོ་འདི་ཚོ་ཡིན་ན་ཨ་རི་གིས་ཨ་ནི་གཏོར་སྐྱོན་བཏང་སོང་། གཏོར་སྐྱོན་བཏང་བྱས་ཡིན་ན་ད་ལྟ་ཟམ་པ་ཆེན་པོ་ཅིག་ཡོད་ས་རེད་པ། ནུབ་ཕྱོགས་ལ་ཡོད་པའི་བན་དར་ཨ་བྷ་སི་ཞེས་པ་འོ་འདི་ཧ་མོ་སི་ཀན་ལབ་ཀྱི་ཞིང་ཆེན་ཞིག་འདུག་འོ་འདི་ན་ཡོད་རེད། འདི་ཡང་གཏོར་སྐྱོན་བཏང་སོང་། ཨི་རན་ཁོ་རང་ཚོའི་གི་ཤོག་ཁག་ཞིག་འདུག་ག་Iran Revolutionary Guards IRGC ལབ་ཨི་རན་རིང་ལུགས་ལབ་ཤོག་ཁག་ཞིག་འདུག་གས། ཁོ་ཚོས་རྒྱལ་སྤྱིའི་གསར་ཁང་ནང་ག་རེ་མཉམ་སྤྱོད་བྱས་འདུག་ལབ་ཡིན་ན། ཨ་རིའི་གི་མཚོ་དམག་དེ་འདྲ་མང་པོ་ཅིག་ནས་ཁོ་ཚོས་བམ་གཞུས་བྱས་གཏོར་སྐྱོན་བཏང་པ་ཡིན། འདི་ནང་བཞིན་གྱི་ཁོ་ཚོས་radar site ལབ་ཞུ་འདུག་ག་དམག་ཡོང་པ་ཡིན་ན། ག་ནས་ཡོང་གི་ཡོད་མེད་ད་དེ་ཚོ་ཧ་གོ་མཁན་ཅིག་འདུག་གས། འཕྲུལ་ཆས་བྱུང་འདི་ཨ་རིའི་གི་འཕྲུལ་ཆས་དེ་ཡང་གཏོར་ཚར་བ་ཡིན། དམིགས་བསལ་གྱི་ད་ལྟ་ཨོ་མན་ཞེས་པ་འདིའི་ནང་ལོགས་ཡོད་རྒྱུ་ཨ་རིའི་གི་མཚོ་དམག་དང་ཨ་རིའི་གི་radar system ཟེར་བ་འཕྲུལ་ཆས་འདྲ་ཡོད་རེད་པ། འོ་འདི་ཚོ་གཏོར་བ་ཡིན། ད་ལྟའི་ཆ་ནས་ཡིན་ན་ཁུ་ཝེད་དང་བྷ་རེན་ནས་དེ་ཚོ་ལ་གཏོར་དང་གཏོར་བཞིན་པ་ཡིན་བྱས་བྱས་མཉམ་སྤྱོད་བྱས་བསྡད་ཤག་འོ་འདུག་བྱས་ད་ལྟའི་ཆ་ནས་ཡིན་ན་ཨི་རན་དང་ཨ་རིའི་བར་གྱི་དམག་དེ་ཡིན་ན་ཛ་དྲག་ཆེར་ཆེར་འགྲོ་བསྡད་ཤག་རེད་ཟེར། འོ་དེ་འདྲ་ཨི་རན་དང་ཨ་རི་བར་གྱི་དམག་དེ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཡིན་ན་དབྱིན་ཇི་ལུང་པ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་དེ་སྔོན་དེ་དབྱིན་ཇི་ལུང་པའི་གི་སྲིད་བློན་ཁེར་སི་ཊར་མར་ཁོང་ལ་ཁོ་རང་ཚོའི་གི་བཀའ་ཤག་ནང་ལོགས་ལ་ཚོགས་འདུ་ཅིག་ཚོགས་བྱས་དབྱིན་ཇི་ལུང་པའི་གི་སྲིད་བློན་གྱི་ལས་གནས་ནས་དགོངས་པ་ཞུ་བཅུག་པ་རེད། ད་ཁ་སང་ཡིན་ན་ཁོ་རང་དངོས་སུ་དགོངས་པ་ཞུས་གནང་ཤག་ད་དེ་རིང་ཡིན་ན་དབྱིན་ཇི་ལུང་པའི་ནང་ལ་ཁོང་ཚོའི་གི་སྲིད་བློན་གསར་པ་ཞིག་འདུག་གས། ཁོང་གི་མཚན་ལ་ཨན་ཌི་བྷྲེ་ཧེམ་ཟེར་འདུག་ག་ད་ཁོང་ཡིན་ན་དེ་རིང་དངོས་སུ་Labour Party ལབ་ཞུ་འདུག་ག་ངལ་རྩོལ་གྱི་ཤོག་ཁག་ཞུ་འདུག་ག་འོ་འདི་འགོ་ཁྲིད་ཆགས་ཤག་འགོ་ཁྲིད་ཆགས་མ་ཟད་ཁོང་གིས་མནའ་སྐྱེལ་མནའ་འབུལ་དམ་བཅའ་ག་རེ་བཞེས་གནང་འདུག་ལབ་ཡིན་ན། དབྱིན་སྐད་ནང་ཞུས་ན་fix things politics has neglected ཟེར། དབྱིན་ཇི་ལུང་པའི་ནང་ལོགས་ལ་དཀའ་ངལ་མང་པོ་ཡོད་རྒྱུ་འདྲ་ཡོད་རེད་པ། ད་ལྟ་ཆབ་སྲིད་པ་དེ་ཚོས་ཡ་མེད་བཏང་བཞག་རྒྱུ་འཐུས་ཤོར་འགྲོ་རྒྱུ་དེ་ཚོ་ཡོད་ན་ཁོ་རང་གིས་ཡག་པོ་བཟོ་གི་ཡིན་གསུངས་སོང་ར། ཆབ་སྲིད་པའི་སྣང་མེད་ཤོར་རྒྱུ་གི་ལས་ཀ་མང་པོ་ཅིག་ཡོད་རེད་པ། འོ་དེ་ཚོ་ཚང་མ་ལོ་ཡིན་ན་ཁོ་རང་གིས་ཡག་པོ་བཟོ་གི་ཡིན་བྱས་བྱས་དེ་རིང་དམ་བཅའ་བཞག་གནང་ཤག་ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན་ད་ལྟ་དབྱིན་ཇི་ལུང་པའི་ནང་ལོགས་ལ་water sector ཟེར་དུས་ཆུ་གི་འདི་ཅིག་ཡོད་མ་རེད་པས། སྡེ་ཚན་ཅིག་ཡོད་རེད་པ། དམིགས་བསལ་གྱི་ཆུ་འཐུང་ཡ་དང་ད་ལྟ་ཆུ་རྒྱུག་སའི་གི་ན་ལི་ཡོད་རེད་པ། འོ་དེ་ཚོ་ཚང་མ་ལོ་ཡིན་ན་ད་ལྟའི་ཆ་ནས་ཡིན་ན་དབྱིན་ཇི་ལུང་པའི་ནང་ལོགས་ལ་ཆུ་གི་བེད་སྤྱོད་བཏང་ཡ་དང་ཆུ་དང་འབྲེལ་བ་ཡོད་རྒྱུ་མང་ཆེ་ཅིག་ཡིན་ན་private company ཟེར་དུས་སྒེར་གྱི་བཟོ་ཚོང་ཁང་དེ་ཚོས་བདག་པོ་རྒྱག་བསྡད་ཡོད་རེད། ཨ་ནི་སྒེར་གྱི་བཟོ་ཚོང་ཁང་དེ་ཚོ་ཡིན་ན་དེའི་རྩ་ནས་དངུལ་ཆུ་དང་ད་ཡོར་བུ་དང་དེ་ཚོའི་རྩ་ནས་དངུལ་ཞེ་པོ་ཅིག་བཟོ་ཐུབ་ཡོད་རེད་ཟེར་བ། བྱས་ཙང་དབྱིན་ཇི་ལུང་པའི་གི་ཁོ་རང་གི་གཞུང་གིས་ཡིན་ན་ཆུ་དང་འབྲེལ་བ་ཡོད་རྒྱུ་དེ་ཚོ་ཚང་མ་གཞུང་གིས་ནི་འདི་ག་ཇུས་གཏོགས་བྱས་བྱས་ཡིན་ན་གོང་བཅག་བྱས་ཡིན་ན་མི་མང་གི་འཚོ་བ་དེ་ཡར་རྒྱས་བཏང་ཡ་ཅིག་ཡོད་རེད་པ། གོང་ཆུང་བཏང་ཡ་འོ་དེ་འདྲ་ཅིག་དམ་བཅའ་བཞག་གནང་ཤག་གཉིས་པ་དེ་ག་རེ་འདུག་ལབ་ན་housing ཟེར་བ། ཁང་པ་ཡོད་རེད་པ། ད་ལྟ་དབྱིན་ཇི་ལུང་པའི་ནང་ལ་དཀའ་ངལ་ཆེ་ཤོས་དེ་ཡིན་ན་ཁང་པ་དང་འབྲེལ་བའི་ད་དཀའ་ངལ་ཆེན་པོ་ཅིག་ཡོད་རེད་ཟེར། མི་མང་པོ་ཅིག་ཡིན་ན་ད་ཁང་པ་གོང་ཆེ་དྲགས་ནས་ཉོ་མ་ཐུབ་བྱས། དེ་ནས་ཁང་པ་གླ་བསྡད་མཁན་དེ་ཚོ་ཡིན་ནའི་ད་སོ་སོ་ལས་མེད་འདྲ་ཆགས་བྱེད་དུས་ཙམ་པས་ཁང་པ་ཁང་གླ་དེ་སྤྲད་མ་ཐུབ་བྱས་སོ་སོའི་གི་མོ་ཊའི་ནང་ལ་ད་ཉལ་བསྡད་ཡོད་རེད་པ། ནང་ནང་བཞིན་མོ་ཊའི་ནང་ཉལ་བསྡད། ཡང་མིན་ན་ལམ་ཁ་ཟུར་ལ་གུར་འདྲ་བརྒྱབ་བྱས་ཉལ་བསྡད་ཡོད་རེད་ཟེར། བྱས་ཙང་ཁོ་རང་གིས་ཡིན་ན་ཨ་ནི་འདི་བྱེད་ཀྱི་ཡིན། དབྱིན་ཇི་གཞུང་གིས་འདི་བྱས་བྱས་རེད་པ། ཁང་པ་དང་དེ་ཚོར་ལྟ་རྟོག་བྱས་བྱས་ཡིན་ན་མི་ཚང་མ་ལོ་ལ་ཁང་པ་བསྡད་ཐུབ་ཡ་ཡོད་རྒྱུ། མི་ཚང་མ་ལོ་ལ་ཡིན་ན་ཁང་གླ་སྤྲད་ཐུབ་ཡ་ཡོད་རྒྱུ། ཁང་པ་ཉོས་པ་ནས་ཉོ་ཐུབ་ཡ་ཡོད་རྒྱུ་ཅིག་ཡོད་མ་རེད་པ། འོ་དེ་འདྲའི་གི་ད་གཞུང་གིས་ལྟ་རྟོག་བྱེད་འགྱུར་བ་ཆེན་པོ་ཞིག་བཏང་གི་ཡིན་ཟེར། གསུམ་པ་དེ་ཡིན་ན་ཨི་མི་གྷི་རེ་ཤན་གནས་སྤོས་ཀྱི་མི་སྣ་དེ་རེད་ཤག་རེད་པ། བྱས་ཙང་ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན་དབྱིན་ཇི་ལུང་པའི་ནང་ལ་གནས་སྤོས་མི་སྣ་སླེབས་མཁན་དེ་ཚོ་ཡོད་རེད་པ། འོ་དེ་ཚོ་ཉུང་བཏང་ཡ་ཆོག་ཡོད་རེད་པ། འོ་དེ་འདྲ་གནང་གི་ཡིན་གསུངས་བསྡད་ཤག་དབྱིན་ཇི་ལུང་པའི་གཞུང་གིས་ཡིན་ན་མི་དངོས་གནས་ཀྱི་ལས་མེད་ཆགས་རྒྱུ་འདྲ་དང་དབང་པོ་སྐྱོན་ཅན་བྱེད་རྒྱུ་བྱས། ཁང་པ་ཁང་གླ་སྤྲད་མ་ཐུབ་རྒྱུ་དང་། འདྲ་མང་པོ་ཡོད་རེད་པ། ཉམ་ཐག་དེ་ཚོ་ལ་རོགས་སྐྱོར་བྱས་ཆོག་རེད་པ། རོགས་སྐྱོར་ག་རེ་གནང་ཡ་འདུག་ལབ་ཡིན་ན། Unemployment Benefit གལ་སྲིད་ཁྱེད་རང་ལས་མེད་ཆགས་པ་ཡིན་ན་འདི་ལ་ཡང་གཞུང་གིས་ལྟ་རྟོག་བྱས་ཆོག་རེད་པ། རོགས་པ་བྱས་བྱས། གཉིས་པ་དེ་Disability Benefit ཟེར་དབང་པོ་སྐྱོན་ཅན་ཡིན་ན་ཡང་ཐོབ་ཐང་ཞིག་འདུག་ག་འོ་དེ་ཚོ་རོགས་སྐྱོར་གནང་ཡ་འདི་བྱས། དེ་ནས་Housing Benefit གོང་དུ་ཞུས་ཚར་བ་ནང་བཞིན་མི་ཉམ་ཐག་དང་དཀའ་ངལ་འཕྲད་ནས་ཁང་གླ་སྤྲད་མ་ཐུབ་མཁན་དེ་ཚོ་རོགས་སྐྱོར་བྱས་བྱས། དེ་ནས་Pension Support རྒན་ཡོལ་ཞུས་ཚར་སོང་ན་རྒན་པོ་ད་རོགས་པ་བྱས་ཆོག་མ་རེད་པ། འོ་འདི་བྱས་རེད་པ། ཨ་ནི་དེ་ནས་སྤྱི་ཚོགས་དང་འབྲེལ་བའི་ཞབས་ཞུ་དང་འབྲེལ་བའི་རྣམ་གྲངས་མང་པོ་ཅིག་ཡོད་ཟེར་བ། དབྱིན་ཇི་ལུང་པའི་ནང་ལ་རོགས་སྐྱོར་བྱེད་ཀྱི་ཡིན་གསུངས་བསྡད་ཤག་མཐའ་མ་དེ་ཡིན་ན་tax རེད་ཤག་རེད་པ། ཁྲལ་དབྱིན་ཇི་ལུང་པའི་ནང་ལ་ཡིན་ན་ཁྲལ་མཐོ་པོ་ཞེ་པོ་ཅིག་སྤྲད་ཡོད་ཟེར་བ། འོ་འདི་ཁྲལ་ཉུང་བཏང་བྱས་དམིགས་བསལ་གྱི་མི་མང་ཉམ་ཐག་དེ་ཚོ་ལ་ཡིན་ན་དཀའ་ངལ་ཆེན་པོ་ཞིག་འཕྲད་ཡོད་ཟེར་བ། འོ་འདི་གཞུང་གིས་སྔོན་མ་གི་གཞུང་གིས་ཡིན་ན་འཐུས་ཤོར་ཞེ་པོ་ཅིག་འགྲོ་རྒྱུ་ཅིག་མ་རེད་པ། འོ་འདིའི་སྒང་ལ་ཁོ་རང་གིས་དཀའ་ལས་བརྒྱབ་བྱས་ཡིན་ན་དབྱིན་ཇི་ལུང་པ་འདི་ཡག་པོ་ཞེ་པོ་ཅིག་བཟོ་གི་ཡིན་ཟེར་བྱས་ད་དེ་རིང་གི་གསར་ཁང་ནང་ལ་མཉམ་སྤྱོད་གནང་ཞུ་ཤག་ཁོ་རང་དབྱིན་ཇི་ལུང་པའི་སྲིད་བློན་གྱི་རྐུབ་བཀྱག་འདི་སྒང་ལ་དངོས་སུ་ཕྱག་ལས་གནང་ཡག་གི་འགོ་བཙུགས་པའི་ཉིན་མོ་དེ་ནས་བྱས་ཡིན་ན་དབྱིན་ཇི་ལུང་པའི་ནང་འགྱུར་བ་ཆེན་པོ་ཞིག་གཏང་གི་ཡིན་ཟེར་བྱས་གཏམ་བཤད་གནང་སོང་། འོ་དེ་འདྲ་དབྱིན་ཇི་ལུང་པ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཡིན་ན་ཡུ་རོབ་ལ་ཁ་སང་ཚ་ལངས་ཤིག་སླེབས་པའི་རྐྱེན་བྱས་ཡིན་ན་རྒྱ་མིའི་གི་air conditioner ཟེར་བ་གྲང་གློག་ཞིག་མེད་པས། འོ་དེ་ཡིན་ན་ཧང་སང་གི་མང་པོ་ཞིག་ཉོས་བསྡད་ཡོད་རེད་ཡུ་རོབ་ནང་ལོགས་ལ། འཇར་མ་ནི་གི་མི་ཞིག་འདུག་ར། སི་ཊི་ཕིན་ལབ། ལོ་36་རེད་ཤག་ཁོ་རང་ཡིན་ན་ཡུ་རོབ་ཀྱི་ཚ་ལངས་སླེབས་དེ་ཡིན་ན་ནམ་རྒྱུན་ནང་བཞིན་ད་ལོ་ལྟར་རེ་བཞིན་སླེབས་བསྡད་ཀྱི་རེད་གསུངས་བསྡད་ཤག་ཁོ་རང་ཡིན་ན་ཨིན་ཇི་ནི་ཡར་རེད་ཤག་ཡིན་ནའི་ལས་ད་ལོའི་གི་ཨ་ནི་ཚ་ལངས་ཡོད་མ་རེད་པས། འོ་དེ་ཡིན་ན་ཧང་སང་གི་ནམ་རྒྱུན་དང་མི་འདྲ་བ་ལོ་ལྟར་དང་མི་འདྲ་བ་ཞིག་འདུག་དམིགས་བསལ་གྱི་ནུབ་ཕྱོགས་ཀྱི་ཡུ་རོབ་མངའ་ཁོངས་སུ་ཡོད་པའི་ས་ཆ་དེ་ཚོ་ལ་སྤྱི་ཟླ་6་པའི་ནང་ལ་ཡིན་ན་ཚ་ཤོས་དེ་གཅིག་ཆགས་བསྡད་ཡོད་རེད། འཇར་མ་ནི་ནང་ལོགས་ཡིན་ནའི་ལས་ཚ་ལངས་དེ་ཡིན་ན་40་སྒང་ལ་སླེབས་སོང་བྱས་བྱས་ཡིན་ན་ཧང་སང་སྐད་ཤོར་བ་རེད། དུས་རྒྱུན་ཡིན་ན་ཡུ་རོབ་ནང་ལོགས་ལ་AC་ཟེར་མ་རེད་པས། གྲང་རླུང་ཅིག་ཡོད་རེད་པ། འོ་དེ་འདྲས་ཅིག་དགའ་ཡས་ཀྱི་ལུགས་སྲོལ་ཞིག་ཡོད་མ་རེད། ད་ད་ལོ་ཡིན་ན་ཧང་སང་གི་ཚ་ལངས་ཅིག་སླེབས་ཙང་ཡིན་ན་ཡུ་རོབ་ནང་ཡོད་པའི་མི་མང་པོ་ཅིག་གིས་རེད་པ། དམིགས་བསལ་གྱི་འཇར་མ་ནི་དང་ཧྥ་རན་སི་ནང་ལོགས་ཡོད་རྒྱུ་དེ་ཚོ་ཡིན་ན་རྒྱ་ནག་གིས་བཟོས་པའི་air conditioner ཟེར་བ་གྲང་རླུང་ཅིག་རྒྱག་ཡས་ཅིག་ཡོད་མ་རེད་པས། འོ་དེ་འཕྲུལ་ཆས་དེ་ཉོས་པ་རེད། འཚང་ཁ་འོག་ལ་རྒྱབ་ཡས་ཅིག་ཡོད་རེད་པ། འོ་དེ་འདྲས་བྱས་སོང་ཟེར། ད་ད་ལོ་ཡིན་ན་རྒྱ་ནག་གིས་བཟོས་པའི་གྲང་རླུང་ཅིག་ཡོད་མ་རེད་པ། air conditioner ལབ་ཡས་དེ་ཉོ་དགོས་ཡས་ཀྱི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། རྒྱ་ནག་གིས་བཟོས་རྒྱུ་དེ་ཡིན་ན་ནམ་རྒྱུན་ནང་བཞིན་ཨ་རི་དང་དེ་འདྲའི་ཨེ་ཤ་ཡ་ནང་ལོགས་བཟོས་རྒྱུ་འདྲ་མ་རེད་ཟེར། རྩིག་པའི་སྒང་ལ་རྩིག་ཨི་ཁུང་བཏོད་བྱས་སྒང་ལ་སྦྱར་བྱས་ཡིན་ན་AC་བཏང་ཡས་ཅིག་ཡོད་རེད་པ། དེ་འདྲས་མ་རེད་ཤག་རྒྱ་མིས་བཟོས་རྒྱུ་དེ་ཡིན་ན་རྩིག་པའི་སྒང་ལ་ཨི་ཁུང་བཏོད་མི་འདུག་ཟེར། སྒང་ལ་བསྒར་མི་འདུག་ལབ། ཁོ་རང་ནམ་རྒྱུན་རླུང་འཁོར་ནང་བཞིན་ཡང་གྲང་རླུང་གསར་པ་ཅིག་བཟོས་ཤག་ཟེར། AC་ནང་བཞིན་རེད་པ། ཅོག་ཙེ་སྒང་ས་སྒང་བཞག་བཞག་པ་ཡིན་ན་ཁང་པ་ཚང་མ་གྲང་མོ་ཆགས་ཡོད་རྒྱུ། འོ་དེ་འདྲས་ཅིག་བཟོས་པའི་རྐྱེན་བྱས་ན་ཨ་ནི་ཡུ་རོབ་ཀྱི་ཧང་སང་གི་མང་པོ་ཅིག་ཉོས་བྱས་ཡིན་ན་ཨ་ནི་རྦད་དེ་འཚང་ཁ་འཁོར་ཤོར་བསྡད་ཡོད་རེད་ལབ་དེ། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡིན་ན་རྒྱ་ནག་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ད་ལྟ་རང་རྒྱ་ནག་གི་གསར་ཁང་ནང་ག་རེ་མཉམ་སྤྱོད་བྱས་བསྡད་འདུག་ལབ་ཡིན་ན། ཁྲུང་ཆིང་ཞེས་པའི་ས་ཆ་ཞིག་མི་འདུག་གས། འོ་འདི་ལ་ཡོད་པའི་བང་ཧྲུའེ་ཞེས་པའི་རྫོང་ཞིག་འདུག་རེད་པ། འོ་འདི་ལ་རི་ཆེན་པོ་ཞིག་འདུག་འོ་འདི་ཉོ་བྱས་ཡིན་ན་ཁང་པ་མང་པོ་ཞིག་ལེན་ཤག་དེ་དང་འབྲེལ་བའི་གསར་འགྱུར་འདི་གསན་རོགས་གནང་། རྒྱ་ནག་གི་གསར་ཁང་ནང་ག་རེ་བྲིས་འདུག་ལབ་ཡིན་ན། 重庆彭水发生山体崩塌ཟེར། 多栋民房被埋。 ཁྲུང་ཆིང་ཞེས་པའི་གྲོང་ཁྱེར་ཅིག་ཡོད་རེད་པ། འོ་འདི་ནང་ལོགས་ཡོད་པའི་རྫོང་། རྫོང་འདི་མིང་ལ་ཡིན་ན་རྫོང་འདི་མིང་ལ་པང་ཞུའེ་ཟེར་གྱི་ཡོད་རེད་པ། པང་ཞུའེ་ཞེས་པའི་རྫོང་ཅིག་ཡོད་རེད་པ། འོ་འདི་ལ་རི་ཆེན་པོ་ཞེ་པོ་ཅིག་འདུག་རེད་པ། རི་ཆེན་པོ་དེ་ཡིན་ན་ཧོབ་དེ་ག་ལུག་ཡས་ཅིག་ཡོད་རེད་པ། ཉོ་བྱས་ཡིན་ན་ཨ་ནི་དེའི་གཡས་གཡོན་དུ་ཡོད་པའི་ཁང་པ་ཆེན་པོ་འདྲ་ཡོད་རེད་པ། ཁང་པ་གྲོང་གསེབ་པའི་ཁང་པ་འོ་འདི་ཚོ་ལེན་ཡས་ཅིག་ཡོད་རེད་པ། འོ་འདི་འདྲ་བྱས་བསྡད་ཤག་ཟེར། དེ་རིང་པང་ཞུའེ་ཞེས་པའི་རྫོང་ཞིག་འདུག་ག་འོ་འདི་ལ་ རི་ཉོ་ཡས་དེ་ཡིན་ན་ད་རང་ཞོགས་ཀས་སྤྱི་ཟླ་7པའི་ཚེས་17གྱི་ཞོགས་ཀས་ལ་ཡིན་ན་རི་དེ་མར་ཉོར་སོང་། རྡོ་ཆེན་པོ་བྱས་ས་མང་པོ་ཅིག་ཡིན་ན་རིའི་སྒང་ནས་མར་ཉོར་བྱས་ཉོར་སོང་། དེ་ཡིན་ན་ཁ་སང་ཆར་པ་མང་པོ་ཞིག་བཏང་པའི་རྐྱེན་བྱས་ཡིན་ན་ས་རློན་པ་ཆགས་སོབ་སོབ་ཆགས་བྱས་ཡིན་ན་རི་ཆེན་པོ་དེ་ཚོ་ཉོར་བ་རེད། དེ་ནས་ཕ་གིའི་གཡས་གཡོན་ལ་ཡོད་པའི་ཁང་པ་བཅུ་གྲངས་ཅིག་རིའི་བར་ལ་ལེམ་བཞག་ཡ་ཤོར་བ་འོ་འདི་འདྲས་བྱས། དེ་ནས་ཁང་པ་མང་པོ་ཅིག་ཡིན་གཏོར་སྐྱོན་འགྲོ་ཡ་ཤོར་བ་འོ་འདི་འདྲས་བྱས་ཤག་རྒྱ་ནག་གཞུང་གིས་ཡིན་ན་མྱུར་སྐྱོབ་བྱེད་མཁན་འདྲ་མང་པོ་ཞིག་བཏང་ཡོད་རེད། བཏང་བྱས་ཡིན་ན་ཁོ་ཚོའི་གི་གཡས་གཡོན་དེ་བ་ཅིག་ལ་ད་ཁང་པ་ནང་བསྡད་མཁན་དང་དེ་ཚང་མ་ལོ་མར་ཐོན་བཅུག་ཡ་ཤོར་བ་འོ་འདི་འདྲས་ཅིག་བྱས་ཤག་ཨ་ནི་ནས་ཁང་པའི་བར་ལེམ་བསྡད་རྒྱུ་གི་མི་དགུ་ཞིག་སྐྱབས་ཐུབ་ཤག་ད་ལྟའི་ཆ་ནས་ཡིན་ན་མི་འདྲའི་ཚེ་སྲོག་ཉེན་ཁ་བྱུང་བ་འདྲ་གས་ས་ཁང་ནང་མཉམ་ཞུགས་བྱེད་མི་འདུག་ཞེས་པ་དེ་ཡིན་ན་རྒྱ་ནག་དབུས་གཞུང་གིས་ཐད་ཀར་འཛིན་སྐྱོང་བྱེད་ཀྱི་གྲོང་ཁྱེར་ཆེན་པོ་བཞི་ཡོད་ས་རེད་པ། བཞིའི་ནང་ནས་གཅིག་ཆགས་བསྡད་ཤག་ཐད་ཀར་འཛིན་སྐྱོང་བྱས་ཆོག་མ་རེད་པས། འོ་འདི་གྲོང་ཁྱེར་བཞི་དེ་ཡིན་ན་ཁྲུང་ཆིང་གཅིག་བྱས། པེ་ཅིང་གཅིག་བྱས། ཧྲང་ཧའེ་གཅིག་བྱས། ཐེན་ཅིན་འོ་དེ་ཚོ་བཞི་ཆགས་བསྡད་ཤག་ཨ་ནི་ཁྲུང་ཆིང་ཞེས་པ་དེ་ཡིན་ན་གྲོང་ཁྱེར་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་ས། ད་ལྟ་རྒྱ་ནག་གི་ལྷོ་ནུབ་སུ་ཡོད་པའི་གྲོང་ཁྱེར་ཆེན་པོ་ཅིག་རེད་ཤག་རེད་པ། ཁྲུང་ཆིང་ཞེས་པ་དེ་གྲོང་ཁྱེར་ཆེན་པོ་ཞེ་པོ་ཅིག་རེད་ས། མི་ས་ཡ་32ཙམ་ཅིག་ཕ་གི་ལ་འཚོ་བ་སྐྱེལ་བྱས་བསྡད་ཡོད་རེད། གྲོང་ཁྱེར་དེ་ནང་ལ་རེད་པ། ས་ཆ་ཕ་གི་ནང་ལ། ཁྲུང་ཆིང་ཞེས་པ་དེ་ཡིན་ན་མིང་གཞན་པ་ལ་ཧྲན་ཁྲེང་ཟེར་གྱི་ཡོད་ས། ཧྲན་ཁྲེང་ལ་རི་གྲོང་། ཨིན་སྐད་ནང་ཞུས་ན་Mountain City་ཟེར་འདུག་འོ་འདི་ཡིན་ན་རི་མང་པོ་ཞེ་པོ་ཡོད་རྒྱུ་གི་ས་ཆ་ཅིག་རེད། ས་ཆ་དེ་ཡིན་ན་ཚ་པོ་ཞེ་པོ་ཡོད་ས། དབྱར་ཁ་ཚ་པོ་བྱས། དེ་ནས་ཨ་ནི་ཚ་ལངས་བྱས་ལྡི་ལི་ནང་བཞིན་ཡོད་པ་གནམ་གཤིས་ཚ་པོ་ཚ་པོ་བསྡད་བསྡད་ཡོད་རེད་པ། རླངས་པ་ཚ་པོ་འོ་འདི་འདྲས་ཅིག་ཡོད་རེད་དབྱར་ཁའི་སྐབས་སུ་རེད་པ། ཁྲུང་ཆིང་ཧོ་ཀོ་ལབ་ཡོད་རེད་པ། ཁྲུང་ཆིང་གི་རྒྱ་སྒོ་ལབ་དེ་ཡིན་ན་ད་རྒྱ་ནག་ནང་ལོགས་ལ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ཁྲུང་ཆིང་ཞེས་པ་དེའི་ནང་ལོགས་ཡིན་ན་ཨ་ནི་བཟོ་གྲྭ་མང་པོ་ཞིག་ཡོད་རེད་ས། ཅ་ལག་འདྲ་དངོས་ཟོག་བཟོ་སའི་གི་དངོས་ཟོག་བཟོ་སའི་གི་བཟོ་གྲྭ་འདྲ། དེ་ནས་ཁོང་ཚོའི་གི་ཕ་གི་ཅ་ལག་ཨོར་ཌར་བྱེད་དགོས་རེད་ས། རྒྱ་ནག་གིས་བཟོས་པ་དེ་འདྲ་གོ་ལ་ཁྱོན་ཡོངས་ལ་ཨོར་ཌར་བྱས་ཅིག་བྱས། རྒྱ་ནག་གི་ནུབ་ཕྱོགས་ཀྱི་དཔལ་འབྱོར་གྱི་ལྟེ་གནས་ཡང་ཆགས་བསྡད་ཤག་ཁྲུང་ཆིང་ཞེས་པ་དེ། འོ་དེ་འདྲ་དེ་རིང་རྒྱ་ནག་གི་གྲོང་ཁྱེར་ཆེན་པོ་ཁྲུང་ཆིང་ཞེས་པ་དེའི་ནང་ལོགས་ཀྱི་གྲོང་གསེབ་བང་ཧྲུའེ་ཞེས་པ་དེ་ལ་རི་ཆེན་པོ་ཅིག་ཉོར་ཤག་བྱས་རྗེས་ཁོ་རང་ཚོའི་ས་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཁེ་ན་ཌ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཉེ་ཆར་གྱི་གསར་ཁང་ནང་ག་རེ་མཉམ་སྤྱོད་བྱས་བསྡད་འདུག་ལབ་པ་ཡིན་ན། ཁེ་ན་ཌ་ནང་ལོགས་ལ་རི་སྐྱེས་ཀྱི་མེ་ཆེན་པོ་ཅིག་ཤོར་དང་ཤོར་བཞིན་པ་རེད་ཤག་དེ་དང་འབྲེལ་བའི་གསར་འགྱུར་དེ་གསན་རོགས་གནང་། ད་ལྟ་རྒྱལ་སྤྱིའི་གི་གསར་ཁང་མང་པོ་ཅིག་ནང་ག་རེ་མཉམ་སྤྱོད་བྱས་བསྡད་འདུག་ལབ་པ་ཡིན་ན། ཁེ་ན་ཌ་ནང་ལོགས་ལ་ཡིན་ན་wildfire་ཟེར་འདུག་པ། རི་སྐྱེས་ཀྱི་མེ་ལྕེ་དེ་འདྲ་ཡིན་ན་འབར་དང་འབར་བཞིན་པ་རེད་ཤག་དམིགས་བསལ་གྱི་ད་ལྟ་ཨོན་ཊ་རི་ཡོ་ཞེས་པ་དང་མེ་ནི་ཊོ་པ་དང་སཱ་སྐ་ཆི་ཝན་ལབ་ཞིག་འདུག་ས་ཆ་དེ་ཚོ་ལ་ཡིན་ན་རི་སྐྱེས་ཀྱི་མེ་ལྕེ་དེ་ཡིན་ན་ཧང་སང་གི་འབར་བྱས། ཨ་ནི་ཁོང་ཚོའི་གི་གྲོང་ཁྱེར་ནང་ལོགས་ཡིན་ན་ལས་དུ་བ་འཚུབ་འཚུབ་ཆགས་བསྡད་ཡོད་རེད། རི་སྐྱེས་ཀྱི་མེ་ལྕེ་དེའི་རྐྱེན་བྱས་བྱས་ཡིན། ཁེ་ན་ཌ་གི་གཡས་གཡོན་དེ་པ་ཅིག་ལ་ནི་རི་སྐྱེས་ཀྱི་མེ་ལྕེ་དེ་འདྲ་བརྒྱ་ཕྲག་མང་པོ་ཅིག་འབར་བསྡད་ཤག་མང་པོ་ཅིག་ཡིན་ན་ད་ལྟའི་ཆ་ནས་ཡིན་ན་ལས་བསད་མ་ཐུབ་པའི་གནས་སྟངས་ཅིག་ཆགས་བསྡད་ཤག་ཁེ་ན་ཌ་གི་གཞུང་གིས་ཡིན་ན་རི་སྐྱེས་ཀྱི་མེ་ལྕེ་དེ་བྱུང་བའི་རྐྱེན་བྱས་ཡིན་ན་མེ་བསད་མཁན་དེ་མང་པོ་ཞིག་བཏང་ཡོད་རེད། ཡིན་ནའི་ལས་ས་ཆ་མང་པོ་ཅིག་ལ་ད་དུང་བསད་ཐུབ་མི་འདུག་བསད་དང་བསད་བཞིན་པ་རེད་ས། ད་དེ་ཡིན་ན་མང་ཆེ་ཅིག་སྤྱི་ཟླ་7པའི་གི་དཀྱིལ་དུ་བ་བྱུང་གི་རེད། ཁོང་ཚོའི་གི་ས་ཆ་ཧེག་ཊར་ཟེར་འདུག་ག་མི་ལིན་2.3ཞིག་མེ་ཤོར་བ་རེད་ས། དེ་ཡིན་ན་སི་ཀོ་ཝེར་ཀི་ལོ་མི་ཊར་12800ཞིག་མེ་དགྲ་ཐེབས་ཤོར་བ་འོ་དེ་འདྲ་བྱས་ཤག་མེ་དགྲ་ཐེབས་བྱས་ཡིན་ན་མེ་འདྲ་མ་འདྲ་ཤོར་བྱས་ཡིན་ན་དེ་འདྲའི་མེ་མི་འདྲ་བ་800ཙམ་ཞིག་འདུག་ས། ཁེ་ན་ཌ་གི་ཤིང་ནགས་ཀྱི་དང་རི་དེ་བ་འཁྲིས་དེ་ཨ་ནི་སོ་སོ་སོ་འཚོ་བ་སྐྱེལ་བསྡད་མཁན་གྱི་མི་འདྲ་མང་པོ་ཞིག་ཡོད་རེད་ས། ཁོང་ཚོ་ཡིན་ནའི་ལས་ཁོང་ཚོའི་གི་ཁེ་ན་ཌ་གཞུང་གིས་ཡིན་ན་ལམ་སང་ཁོ་མེ་ཤོར་བ་དང་ས་ཆ་དེ་ནས་གནས་སྤོས་བྱེད་བཅུག་རེད། དེ་ལ་Remote Indigenous First Nation Communities་ཟེར་ཡོད་རེད་པ། ཁེ་ན་ཌ་ནང་ལོགས་ཡིན་ན་སོ་སོ་སོ་ཁ་གཙང་བྱས་འཚོ་བ་སྐྱེལ་བསྡད་མཁན་འདྲ་ཡོད་རེད་པ། མང་ཆེ་ཅིག་ཡིན་ན་གྲོང་ཁྱེར་གྱི་མཐའ་མཐའ་ལྟ་བུ་རི་བྱས་ཤིང་ནགས་བྱས་འོ་འདི་ཚོའི་ནང་འཚོ་བ་སྐྱེལ་བསྡད་མཁན་འདྲ་ཡོད་རེད། ས་ཆ་དེ་ཚོ་ཡིན་ན་ནམ་རྒྱུན་གྱི་ཁེ་ན་ཌ་ནང་ལོགས་ཀྱི་གནམ་ཐང་ཡོད་རེད་པ། ཆེན་པོ་གནམ་གྲུ་ཆེན་པོ་འཕུར་འདྲ་བྱས་ཡོད་མ་རེད་ས། གནམ་གྲུ་ཆུང་ཆུང་འདྲ་ཡོད་རེད་པ། ཐད་འཕུར་གནམ་གྲུ་དེ་ཚོས་ཕ་གིའི་ཤིང་ནགས་དཀྱིལ་ལ་ཕྱིན་བྱས་ཡིན་ན་མི་དེ་ཚོ་སྐྱབས་ཁ་འགྲོ་ཡ་དང་མི་དེ་ཚོ་ཕ་གི་ལ་ས་ཆ་ཕ་གིར་ཕྱིན་པ་ཡིན་ན་གནམ་གྲུ་ཆུང་ཆུང་དེ་འདྲ་ཅིག་བཏང་བྱས་མ་གཞི་གནམ་གྲུ་ཆུང་ཆུང་འདྲ་བསྡད་བྱས་ཡིན་ན་ས་ཆ་ཕ་གིར་སླེབས་ཐུབ་མ་རེད་ས། ད་ཤིང་ནགས་ཁུག་ཀྱོག་ཁུག་ཀྱོག་བསྡད་བསྡད་མཁན་འདྲ་ཡོད་རེད་པ། འོ་དེ་འདྲ་རེད། དེ་ནས་ཁོང་ཚོའི་གི་བསྡད་ས་དེ་ལམ་ཁ་དཔེ་ཆུང་ཆུང་ཡོད་རེད་ཟེར་བ། འོ་དེ་འདྲ་སོང་ཙང་ཡིན་ན་ཨ་ནི་རྒྱལ་ཁབ་ཀྱིས་ག་རེ་བཤད་འདུག་ལབ་ན་ཁོང་ཚོ་ལ་First Nation། First Nation ལབ་ཡ་དེ་ཤ་ཁེ་ན་ཌ་གི་དངོས་གནས་ཀྱི་མི་ཅིག་ཡོད་མ་རེད། ཁོ་རང་ཚོ་དང་པོ་ཕ་གིར་ཆགས་བསྡད་དུས་ཁེ་ན་ཌ་རང་ལ་བསྡད་བསྡད་མཁན་གྱི་མི་ཅིག་ཡོད་རེད་པ། འོ་དེ་ཚོ་རེད་ས། གནས་སྤོས་ཀྱི་མི་སྣ་འདྲ་མ་རེད་ད། འོ་དེ་ཚོ་ཡིན་ན་མང་ཆེ་ཤིང་ནགས་དང་རི་དང་མཚོ་ཡོད་རེད་པ། འོ་དེ་ཚོ་འཁྲིས་ལ་ཨ་ནི་བསྡད་བསྡད་ཀྱི་རེད། ན་First Nation ཟེར་དུས་ཁེ་ན་ཌ་གི་སྔོན་མ་གི་ཐ་ན་ཁེ་ན་ཌ་གི་གཞུང་གི་རེད་པ། ད་ཁོང་ཚོའི་གི་བསྡད་ས་དེ་མེ་ཤོར་བའི་རྐྱེན་བྱས་ཡིན་ན་གནས་སྤོས་བྱེད་དགོས་ཁེལ་བ་རེད། ཁོང་ཚོ་ཡིན་ནའི་ལས། ནས་ཁེ་ན་ཌ་གཞུང་གིས་ཡིན་ན་ཛ་དྲག་གི་རོགས་སྐྱོར་བྱེད་དང་ལབ་བྱས་ཡིན་ན་ད་ལྟ་ཁེ་ན་ཌ་གི་གྲོང་ཁྱེར་རྒྱལ་ས་ཨོན་ཊ་རི་ཡོ་ལབ་ཞིག་འདུག་འོ་འདི་རྒྱབ་སྐྱོར་བྱས་བྱས་ཡིན་ན་མཁའ་དམག་འདི་ཡོད་པ་དམག་མི་བཏང་བྱས་ཡིན་ན་མེ་སྐྱོན་ཤོར་སའི་གི་ས་ཆ་དེ་ཚོ་ཕྱིན་བྱས་མི་མང་པོ་ཅིག་བསྐྱབས་ཡོད་རེད། ད་ཁེ་ན་ཌ་ནང་ལོགས་ལ་རི་མེ་དེ་འདྲ་ཤོར་དགོས་ཡ་གི་ཤིང་ནགས་འདྲ་མེ་ཤོར་དགོས་ཡ་གི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན་གནམ་གཤིས་ཚ་པོ་ཅིག་ཆགས་བྱས་ཡིན་ན་གནམ་གཤིས་དེ་སྐམ་པོ་ཞེ་དྲག་ཡོད་རེད། ཆར་པ་མ་བབས་པའི་ཅིག་ཡོད་རེད། འོ་འདི་བྱས། དེ་ནས་ཁེ་ན་ཌ་ནང་ལོགས་ཡོད་པའི་ས་ཆ་མང་པོ་ཅིག་ལ་ཡིན་ན་ཐན་པ་སྟོན་ཡ་ཅིག་ཡོད་རེད། ཨིན་སྐད་ནང་drought་ཟེར་འདུག་ཨ། འོ་དེ་འདྲ་བྱས། དེ་ནས་གནམ་ནས་དེ་རྒྱབ་ས་འབྲུག་སྐད་རྒྱབ་བྱས་རེད་པ། གློག་དམར་རྒྱབ་བྱས་ཡིན་ན་lightning strikes་ཟེར་འདུག་ཨིན་སྐད་ནང་། འོ་དེ་འདྲ་རྒྱབ་བྱས་ཡིན་ན་ཤིང་ནགས་དེ་སྐམ་པོ་ཆགས་དུས་ཙམ་པས་ཨ་ནི་མེ་ཤོར་ཡ་ཅིག་ཡོད་རེད་པ། འོ་དེ་འདྲ་བྱས་པ་རེད། དེ་ནས་ཤིང་ནགས་གློག་དམར་བརྒྱབ་པའི་རྐྱེན་བྱས་ཡིན་ན་ཤིང་ནགས་ལ་མེ་ཤོར་བའི་རྐྱེན་བྱས་ཡིན་ན་ལྷགས་པ་ཆེན་པོ་ཞིག་བརྒྱབ་བྱས་strong winds་ཟེར་འདུག་ལྷགས་པ་ཆེན་པོ་བརྒྱབ་བྱས་ཡིན་ན་མེ་བཙའ་ཅིག་ཡོད་རེད་པ། Flame་ཟེར་འདུག་ཨིན་སྐད་ནང་flames། ཨ་ནི་མགྱོགས་མགྱོགས་ཁྱབ་ཡ་ཅིག་ཡོད་རེད་པ། Separate flames quickly་ཟེར། མེ་ལྕེ་དེ་མགྱོགས་མགྱོགས་ཁྱབ་འགྲོ་ཡ་ཅིག་ཡོད་རེད་པ། འོ་འདི་འདྲ་བྱས་པ་རེད་ཟེར། འོ་འདི་ཨ་ནི་ད་ལྟ་ཁེ་ན་ཌ་གི་གཞུང་གི་གནམ་གཤིས་ལས་ཁུངས་ཡོད་རེད་པ། Government forecast་ཟེར་འདུག་གནམ་གཤིས་ལས་ཁུངས་ཀྱིས་ག་རེ་བཤད་འདུག་ལབ་ཡིན་ན། ད་ལྟའི་ཆ་ནས་མུ་མཐུད་བྱས་གནམ་གཤིས་སྐམ་པོ་ཞིག་སྟོན་ཡ་རེད་ཤག Dry conditions་ཟེར་འདུག་བྱས་ཙང་ཨ་ནི་སྤྱི་ཟླ་བདུན་པ་དང་བརྒྱད་པའི་ནང་ཡིན་ན་རི་མེ་དེ་ཚོ་ཤུགས་ཆེ་རུ་འགྲོ་ཡ་ཅིག་ཡོད་རེད་པ། ཤིང་ནགས་དེ་ཚོ་མེ། ཤིང་ནགས་མེ་སྲེག་ཐེབས་ཡ་དེ་ཡིན་ན་ཤུགས་ཆེ་རུ་འགྲོ་ཡ་གི་ཉེན་ཁ་འདུག་ལབ་བསྡད་ཤག་ཁེ་ན་ཌ་གི་གནམ་གཤིས་ལས་ཁུངས་ཀྱིས། ཁེ་ན་ཌ་ནང་ལོགས་ཡོད་པའི་འདི་ཞིག་འདུག་ག་ག་རེ་ཟ། མེ་ཞིག་འབར་མ་སོང་ངས། མེ་འབར་རྒྱུ་དེ་ཡིན་ན་ཁེ་ན་ཌ་གཅིག་པུ་མིན་པ་བྱས། ཁེ་ན་ཌ་གི་ཁྱིམ་མཚེས་རྒྱལ་ཁབ་ཨ་རི་ཡོད་རེད་པ། ཨ་རིའི་ནང་ལོགས་ཀྱི་གྲོང་ཁྱེར་ཆེན་པོ་མང་པོ་ཅིག་ལ་ཡིན་ནའི་ལས་ཁྱབ་བསྡད་ཤག་ཟེར། ཁེ་ན་ཌ་ཁོ་རང་ཚོ་གི་གྲོང་ཁྱེར་ནང་ལ་ཁྱབ་བསྡད་ཤག་གྲོང་ཁྱེར་དེ་ཚོ་ཡིན་ན་ཊོ་རོན་ཊོ་ཡོད་པ། ཁེ་ན་ཌ་འོ་འདི་ནང་ལ་དུ་བ་ཐོན་བསྡད་ཅིག་ཡོད་རེད་པ། དེ་འདྲ་ཆགས་བསྡད་ཤག་དེ་ནས་ནིའུ་ཡོག་ལ་ཡིན་ནའི་ལས་དུ་བ་འཚུབ་འཚུབ་ཆགས་ཡ་ཅིག་ཡོད་རེད་པ། ཁེ་ན་ཌ་ལ་མེ་ཤོར་བའི་རྐྱེན་བྱས་ན་ནས་ཅི་ཀ་གོ་ལ་དུ་བ་འཚུབ་འཚུབ་ཆགས་བསྡད་ཤག་ཟེར། ཌི་ཊོ་རོཡ་ལབ་ཞིག་འདུག་ཕི་ལན་ཌེལ་ཕི་ཡ། འོ་འདི་ཚོ་ནང་ཡིན་ན་ཁེ་ན་ཌ་གི་རི་མེ་དེ་རྐྱེན་བྱས་ཡིན་ན་ཁོང་ཚོའི་གི་མཁའ་རླུང་དེ་ཡིན་ན་air quality་ཟེར་བ་དེ། མཁའ་རླུང་གི་སྤུས་ཚད་དེ་ཡིན་ནའི་ལས་ཉམས་ཆག་འགྲོ་ཡ་ཅིག་ཡོད་རེད་པ། གཟུགས་པོར་གནོད་ཡ་ཡོད་རྒྱུ་ཅིག་འོ་དེ་འདྲ་ཆགས་བསྡད་ཤག་ཟེར། ཁོང་ཚོའི་གི་གཞུང་གི་ལས་ཁུངས་ཡོད་རེད་པ། ཁོང་ཚོས་ག་རེ་བཤད་འདུག་ལབ་ཡིན་ན་མི་དེ་ཚོ་ཡིན་ན་སོ་སོའི་ནང་བསྡད་དུས་སྒེའུ་ཁུང་དེ་ཚོ་མར་བརྒྱབ་ཟེར་བ། སྒོ་དེ་ཚོ་མར་བརྒྱབ། དེ་ནས་air purifier་ལབ་ཡ་ཞིག་འདུག་ག་མཁའ་རླུང་གཙང་མ་བཟོ་ཡ་གི་འཕྲུལ་ཆས་ཞིག་འདུག་གས། འོ་འདི་ཡར་སྤར་བཞག་ཤོག་ལབ་བསྡད་ཤག་གལ་སྲིད་སོ་སོའི་ནང་ལ་ཡོད་ན་air purifier་ལ་མཁའ་རླུང་གཙང་མ་བཟོ་ཡ་གི་འཕྲུལ་ཆས་དེ་ཡོད་ན། ཕྱི་ལོགས་འགྲོ་དུས་ཙམ་པ་ཡིན་ན་high quality mask N95་ལབ་ཞིག་འདུག་ག་ཁ་རས་བརྒྱད་N95་བྱེད་རྒྱུ་ཞིག་འདུག་ཡ། འོ་འདི་ཡིན་ན་ཁ་རས་དེ་དཔེ་ཡག་པོ་ཡོད་རེད་ཟེར། ཡག་ཤོས་རེད་ཟེར་བ། ཕྱི་ལོགས་ཕྱིན་པ་ཡིན་ན་སོ་སོ་གློ་བ་དེ་ལ་གནོད་མ་རེད་ཟེར། འོ་འདི་གོན་ལབ་བསྡད་ཤག་གོང་དུ་ཞུས་པའི་གྲོང་ཁྱེར་དེ་ཚོའི་གི་མཁའ་རླུང་ཅིག་ཡོད་མ་རེད་པ། དཔེ་གཟུགས་པོར་གནོད་འཚེ་ཆེན་པོ་ཡོང་གི་རེད། འོ་འདི་ནས་ཁེ་ན་ཌ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་མཐའ་མ་འདི་རྒྱ་གར་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ད་ལྟ་རང་རྒྱ་གར་གྱི་སྲིད་བློན་མོ་དི་ཁོ་རང་གིས་X་སྒང་ལ་གཏམ་བཤད་ཞིག་གནང་དང་གནང་བཞིན་པ་རེད་ཤག་དེ་ཡིན་ན་རྒྱ་གར་གྱི་ཆུ་དང་རླུང་གིས་བཟོས་པའི་མེ་འཁོར་ཡོད་རེད་པ། འོ་འདི་ཡིན་ན་དང་པོ་ཐོག་མ་དེ་ཆགས་བསྡད་ཡོད་རེད། འདི་རྒྱ་གར་ནང་ལོགས་ལ་ངོ་སྤྲོད་གནང་ཤག་འདི་དང་འབྲེལ་བའི་གསར་འགྱུར་འདི་གསན་རོགས་གནང་། ད་ལྟ་རྒྱ་གར་གྱི་མོ་དི་ཡོད་རེད་པ། སྲིད་བློན་ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན། The country's first hydrogen train་ལབ་ཤག Hydrogen train་ལབ་ཡོད་དོ། ཆུ་དང་རླུང་གིས་འགུལ་སྐྱོད་བྱས་ཀྱིས་བཟོས་པའི་རི་ལི་ཅིག་ཡོད་རེད་པ། འོ་འདི་རྒྱ་གར་གྱི་ཐོག་མ་དེ་ཆགས་བསྡད་ཡོད་རེད། དེ་ཡིན་ན་དེ་རིང་དངོས་སུ་ཨ་ནི་ཇིནྡ་ལབ་ཡ་དང་སོ་ནི་པཏ་ལབ་ཡ་ཞིག་འདུག་པ། ས་ཆ་དེ་གཉིས་ལ་ཡིན་ན་དངོས་སུ་ཡར་མར་འགྲོ་ཡ་ཡོད་རྒྱུ་དེ་འགོ་བཙུགས་པ་ཡིན། དབུ་འབྱེད་ཀྱི་མཛད་སྒོ་ཡིན་གསུངས་བསྡད་ཤག་དེ་ནས་རྒྱ་གར་གྱི་ཡིན་ན་དུས་རབས་21་གི་བཟོ་རིག་པ་དེ་བེད་སྤྱད་བྱས་ཡིན་ན། ཆུ་དང་རླུང་གིས་བཟོས་བྱས་རི་ལི་ཡར་མར་འགྲོ་ཐུབ་ཡ་ཡོད་རྒྱུ་ཅིག་ཡོད་རེད་པ། དེ་འདྲས་ཅིག་བཟོས་ཡོད། དེ་བཟོས་རྒྱུ་དེ་ཡིན་ན་རྒྱ་གར་གྱི་རྒྱལ་ཁབ་འདི་ལ་ཆ་མཚོན་པ་ཡིན་ན་གཏམ་བཟང་ཅིག་རེད་ཟེར་ལབ་ནས་སྤོབས་པ་བྱེད་དགོས་པ་ཅིག་རེད་བྱས་བྱས་གཏམ་བཤད་གནང་དང་གནང་བཞིན་པ་རེད་ཤག་ད་རྒྱ་གར་གྱི་སྲིད་བློན་མོ་དི་གིས་བཤད་ཀྱི་First hydrogen powered train་ཟེར་འདུག་པ། ཆུ་དང་རླུང་གིས་བཟོས་པའི་རི་ལི་དེ་ཡིན་ན། རྒྱ་གར་གྱི་བཟོ་རིག་པ་ཁོ་རང་ཚོས་གསར་གཏོད་བྱེད་རྒྱུ་གི་རི་ལི་ཐོག་མ་དེ་ཆགས་བསྡད་ཡོད་རེད། དེ་ཡིན་ན་ཧང་སང་གི་ད་ལེགས་སྐྱེས་ཆེན་པོ་ཞིག་ཕུལ་ཡོད་ས། རྒྱ་གར་རྒྱལ་ཁབ་དེ་ལ་རེད་པ། རྒྱ་གར་དེ་ཆ་མཚོན་པ་ཡིན་ནའི་ལས་ཆུ་དང་རླུང་གི་བེད་སྤྱད་བྱས་རི་ལི་འགུལ་སྐྱོད་བྱས་འགྲོ་ཐུབ་ཡོད་རྒྱུ་བཟོ་རྒྱུ་དེ་ཡང་ཐོག་མ་ཆགས་བསྡད་ཡོད་རེད། རྒྱ་གར་གྱི་ཡིན་ན་ད་སྣུམ་དང་ཌི་ཟེལ་ལས་དེ་ཚོ་བེད་སྤྱོད་མ་བཏང་པ་བྱས་ཡིན་ན་ཧའི་ཌྲོ་ཇེན་ལས་སྦྱོར་བ་ཆུ་དང་རླུང་གི་དེ་འདྲའི་བེད་སྤྱོད་བཏང་བྱས་ཡིན་ན་རི་ལི་དེ་འགྲོ་ཐུབ་ཡོད་རྒྱུ་ཅིག་བཟོས་པ་རེད། དེ་རིང་དངོས་སུ་འགྲུལ་བཞུད་པ་པེ་སེན་ཇར་ཟེར་བ་ཡར་མར་འཛུལ་བྱས་ཡིན་ན་འགྲོ་ཡ་དེ་མ་རེད། དེ་རིང་ད་དབུ་འབྱེད་ཀྱི་མཛད་སྒོ་སོགས་དེ་བྱས། ཚོད་ལྟ་ལྟ་ཡ་ཞོར་བ་འོ་དེ་འདྲས་ཅིག་བྱེད་བསྡད་ཡོད་རེད། ཁོང་ཚོའི་གི་རི་ལི་དེ་ཡིན་ན་དམིགས་བསལ་གྱི་དེ་རེད་ས། ཆུ་དང་ཚ་པོ་ཡོད་ར་གློག་འོ་འདི་བེད་སྤྱད་བྱས་ཡིན་ན་རི་ལི་དེ་འགྲོ་ཐུབ་ཡོད་རྒྱུ་ཞོར་བ་གློག་གི་རི་ལི་རེད་ཤག་ཏོག་ཏོག་དེ་ཧ་ཅང་སྣུམ་དགོས་མ་རེད་ས། སྣུམ་དེ་ཡིན་ན་ཁོར་ཡུག་ལ་གཏོར་སྐྱོན་དང་ནི་མང་པོ་ཞིག་འགྲོ་གི་རེད་ས་ར་འོ་འདི། ཧའི་ཌྲོ་ཇེན་ཊྲེན་ལབ་དེ་གལ་གནད་ག་ཚོད་ཆེན་པོ་རེད་ལབ་ཡིན་ན། ཌི་ཟེལ་ལས་སྣུམ་སྦྱོར་བ་འོ་འདི་ལ་བསྟུན་མ་དགོས་པ་བྱས་ཧའི་ཌྲོ་ཇེན་ལས་བེད་སྤྱོད་བཏང་བྱས་ཡིན་ན་རི་ལི་དེ་འགྲོ་ཐུབ་རེད། དེ་ནས་ཡིན་ན་རི་ལི་དེ་སྣུམ་དང་འདྲ་མོ་དགོས་མེད་ཙང་ཁོས་དུ་བ་ནག་པོ་དེ་བཏོན་གི་མ་རེད་ས། དུ་བ་ནག་པོ་དེ་བླུགས་གི་མ་རེད། དེའི་རྐྱེན་བྱས་ཡིན་ན་ཁོར་ཡུག་ལ་སྲུང་སྐྱོབ་ཆེན་པོ་ཞིག་འགྲོ་ཐུབ་ཀྱི་རེད། དེ་ནས་ཧའི་ཌྲོ་ཇེན་གྱི་རི་ལི་དེ་ཡིན་ན་ཁ་ཁུ་སིམ་པོ་སྐད་རྒྱག་མ་རེད་ས། ལྟོས་ལ་ནི་སྐད་རྒྱབ་པའི་སྦྱོར་བ་ཉི་མ་རི་ལི་ཤི་ན་ཚོ། ད་ལྟའི་གི་དེ་ཡིན་ན་སྐད་རྒྱག་མ་རེད། ཁུ་སིམ་སིམ་འགྲོ་གི་རེད་ས། ཧ་ཅང་དང་ལྡན་པའི་རི་ལི་ཡག་པོ་ཅིག་རེད་ལབ་བསྡད་ཤག་དུས་རབས་21་རྒྱ་གར་གྱིས་གསར་གཏོད་བྱས་པའི་རི་ལི་ཅིག་རེད་ཤག་རྒྱ་གར་གྱི་མོ་དི་གི་གཏམ་བཤད་བྱེད་ས་དང་རི་ལི་དེ་དངོས་སུ་ཡར་མར་ཚོད་ལྟ་ལྟ་ས་ཞིག་འདུག་གས། འོ་དེ་ཡིན་ན་བྱང་ཕྱོགས་ལ་ཡོད་པའི་རྒྱ་གར་གྱི་མངའ་སྡེ་ཧར་ཡ་ན་ཞེས་པ་དེ་རེད་ཤག་ར་བ། དེ་གི་གྲོང་ཁྱེར་ཇིན་ལབ་དང་སོ་ནི་པད་ལབ་ཞིག་འདུག་འོ་དེ་ལ་དངོས་སུ་ཚོད་ལྟ་ལྟ་ཤག་ཇིན་ཞེས་པ་དེ་ཡིན་ན་ཧར་ཡ་ན་གི་དཀྱིལ་དེ་ཆགས་པའི་གྲོང་ཁྱེར་ཅིག་རེད་ས། དེ་ཡིན་ན་རྒྱ་གར་གྱི་ཞིང་ལས་དང་འབྲེལ་བ་ཡོད་ཡོད་ཀྱི་རྫོང་ཅིག་ཆགས་བསྡད་ཡོད་རེད། སྐད་གྲགས་ཆེན་པོ་ཅིག་དེ་ལ་ཡིན་ན་རྒྱ་གར་གྱི་མངའ་སྡེ་མང་པོ་ཅིག་ལ་མཐུད་པའི་རི་ལི་བབས་ཚུགས་ཡང་ཡོད་རེད། སོ་ནི་པད་ལབ་དེ་ཡིན་ན་བྱང་ཕྱོགས་ཀྱི་ལྡི་ལི་ནོར་ཐི་ལྡི་ལི་ཡོད་པ་འོ་དེ་ནས་ཀི་ལོ་45རེད་ས། སོ་ནི་པད་ཞེས་པ་དེ་ཡིན་ན་བཟོ་གྲྭ་ཧང་སང་མང་པོ་ཡོད་རེད་ས། དེ་ནང་བཞིན་གྱི་ཨེ་ཇུ་ཀེ་ཤ་ནལ་སི་ཊི་ཟེར་འདུག་ཨ། ཤེས་རིག་གི་ལྟེ་གནས་ཁང་ཡོད་པ་སློབ་སྦྱོང་བྱེད་ས། གཙུག་ལག་སློབ་གཉེར་ཁང་ནང་དེ་འདྲ་མང་པོ་ཞིག་ཡོད་རེད། དེ་ནས་སོ་ནི་པད་ཞེས་པ་དང་ལྡི་ལི་ཡིན་ན་མཐུད་བསྡད་ཡོད་རེད་ས། ཧའི་ཝེ་ཟེར་བ་ལམ་ཁ་ཆེན་པོ་བྱས། དེ་ནས་རི་ལི་ཡང་མཐུད་བསྡད་ཡོད་རེད། དེ་ཡིན་ན་རྒྱ་གར་རྒྱལ་ཡོངས་ཀྱི་རྒྱལ་སའི་གི་ས་ཁུལ་ཅིག་ཆགས་བསྡད་ཡོད་རེད། ཨིན་སྐད་ནང་ཞུས་ན་Part of India's National Capital Region, NCR ཟེར་འདུག་ཨ། འོ་འདི་འདྲ་རྒྱ་གར་གྱི་ཡིན་ན་ཧའི་ཌྲོ་ཇེན་གྱི་རི་ལི་འདི་ཐོག་མ་ཅིག་བཟོས་བྱས་ཡིན་ན་དེ་རིང་དངོས་སུ་ཚོད་ལྟ་བཏབ་རེད་ཅེས་རྒྱ་གར་གྱི་སྲིད་བློན་མོ་དི་གིས་གཏམ་བཤད་གནང་དང་གནང་བཞིན་པ་རེད་ཤག་འདི་རྒྱ་གར་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུས་ཡིན། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ། བདེ་ཅང་གོ། བའི།